Ladies and gentlemen, this is Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་དེ་རིང་གཟའ་སྤེན་པ་རེད། ག་ག་ཞོགས་ཀས་གུང་སེང་རེད་ར། དགོང་དག་ལས་ཀ་ཡོད་རེད། ཨ་ནི་ག་ག་ཞོགས་ཀས་ནི་བི་ཛི་ཆགས་ནས་སྙིང་རྗེ། ག་ག་ང་གཉིས་ཕ་ཡི་སྒྲིག་འདིར་ཕ། ཕ་ཡ་ཊི་ཝི་དེ། ཊི་ཝི་དེ་ཡ་གར་ཨ་ནི་ཕ་ཡི་ཀ་བཊ་འདི་ཚང་མ་སྒྲིག་ཕྱིར་ཡ། ད་འདོད་སེ་ཊིང་ཚར་རྒྱུ་རེད་ད་ད་ཡ། ག་ག་ད་བེད་ཁོ་ར་འོ་དེ་ལ་བི་ཛི་སྙིང་རྗེ། བེད་བི་ཛི་ཆགས་སོང་ཁོང་ཆོ་སོང་དེ་ཡ་བ་རམ་ག་ལེ་གང་ཤོར་ཅི་སོང་ང་ད་ཏིས་དང་པོ་དེ་ཡ་བ། གང་ལ་དེ་ག་རེ་དང་པོ་ར། ཡ་ཨ་ནི། དེ་སྟེང་སྟེང་ཆོག་མ་རེད་ཏིས་ཏིས་ཏིས། ཡ་དེ་སང་ཏིས་བརྟན་པོ་སྟོན་བྱ་ཡིན་པ། ཨ་ནི་ང་ག་ག་ཕ་ཡི་མཆོད་གཤོམ་དེ་སྒྲིག་དེ་དུས་སྐབས་སུ་ང་དེ་དེ་སང་ཅི་རུམ་དེ་གཙང་མ་བཟོས་དེ་ཡོད་དེ། ཅ་ལག་ཚོ་མ་སྟོན་ཐལ་ལ་ཚོ་ཕྱི་དེ་ཐལ་ལ་ཡོད་མང་པོ་དེ་ཡོད། ཨ་ནི་སེ་ཊིང་ཏིས་ཅེན་ཇི་བྱས་ཡིན་པ། སྔོན་མ་ཉལ་ཁྲི་དེ་ལ་ཚུར་ཡོད། ད་དེ་ཚུར་བཞག་ཡིན་ལྟ་ཡི་ག་འདྲའི་ཡོང་གི་འདུག་ཕལ་ཆེར་དེ་ཚང་མ་མར་བཀོག་བཞག་དགོས་བསམ་སོང་། ཀོ་བ་ཅི་ཡ་ཐེབས་ན་བླུག་ཁོ་རང་ཐེབས་ན་བཞག་དགོས་བསམ་སོང་། ཚང་མ་ཅེན་ཇི་བྱེད་དགོས་བསམ་སོང་། ད་འདི་བཞིན་དེ་ཟིན་སྐོར་རྒྱག་དེ་ཡོད། ལོ་གསར་ཧ་ཅི་གྲ་སྒྲིག་ལོ་གསར་གྲ་སྒྲིག་ལ་འོ་ར་ད་ལོ་གཅིག་ལ་ཚར་གཅིག་ར་ར་ག་འོ་འདི་རེད། ཨིན་ཅི་ལ་སྟོན་གི་སྟོན་གི་བྱེད་གོ་གའི་སི། ངས་ཐབས་ལ་སྨན་ཆུང་ཤ་ཞིག་སྤྲོད་ཀྱི་འདུག་ག་ག་ལས་ཁ་ཞིག་བྱེད། འདི་ལ་བྷེག་ཕ་སི་ཊི་ག་འགྲོ་རེད། གྲ་སྒྲིག་བི་ཛིར་དེ་ཨིན་ཅི། ཨོ་ཁེ། འདིར་ཤ་ཀ་ལ་ས་ཡིན་འདི་ཅི། འདི་སུ་ག་ཅི་རེད་འདི། མ་མི། འདི་སུ་ག་ཅི་རེད། That is for me. ཁྱོད་ག་ཅི་རེད། With mommy. མ་མི་ཡོད་ཅི་ལེན་ག་རྒྱུ། ཡ། ཕ་ལེན་ག་རྒྱུ་ཕ་ཡོད། འདི་ཁ་ལི་བམ་པི་དོ་ཉ་ལ། Hey. ཧེ་ཅི། It's scared, like, ལེན་ད། scared. ཡོད་མ་རེད་ཚར་ཡོད་མ་རེད་ཨ་མ་སེ་ཚ་ཡིན། ཀུ་ཀར་གེ་རྒྱ་ར་ཧོར་ཞེན། Scared. མ་མི་ཡོད་ཅི། ཡ་གོ། ཅི་རེད་ད་ད། དགའ་སྐྱོར་ལས་ཀ་བྱེད་དགའ་སྐྱོར་གོ། ལོ་ཙཱ་ལི་དེ་ཕྱིར་ཕྱིར་ན་གང་ཞིག་འོ་དེ་ཤ་སར་ཤ་འོ་དེ་ཤ་ས་ཡ་ནས་སུ་ཤ། ཝ་ཝ་ཝ་ག་ལེ་ག་ལེ་ད། ག་ལེ་ཁ་སེ། དེ་འཛིན། ག་ལེ་ཁ་སེ། ག་ལེ་ཁ་སེ། དེ་འཛིན་ཆ་ཆ་ཆ་སུ་འོར་གི་ཆ། དེ་ཚོ་ཀོ་ཧྥི་སུ་འོར་གིར་ཀོ་ཧྥི། ཡ་ཀོ་ཧྥི་པར་རྒྱག་སྟེ། ཨེ་ཤི་ནུ། ཧད་དེ་རི་ཀ། མ་རེད་དེ་ནི་མ་འདི་ན་ཤོར་མ་ཚ་སི་དེ་ནི་མ་ཡོ། ཡ་དེ་ཚོ་འདི་ཤི་ར་མ་འདི་ཤི་ར་ཁོ་ཞེ་ཤ་ལོག་མེད་དོ། ལོག་ཆེ་མ་ཁོ་ཡོ་ཨ་འདི་ཚ་ར་ཞེ་ཤ། འདི་ཤི་ར་ཡ་ཡ། ག་ཅི་སོ་ག་ཅི་སོ། ག་ཅི་སོ་ཨ་མ་བུ་བུ། ཆ་ཕུ་ར་ཞེ་སེ། ལོ་བ་ཅེ་མེ་རེ། དེ་ཡ་ཙང་ལ་དེ་ཡ་ཙང་དེ་ལ་ཡ་ཙང་ཨ་མ་ཧག་ཏུ། ཡ་ཙང་ཤི། ག་ཅི་ཟ་ཆ་ཕེ་ར་ཤེ་སེ། ག་ཅི་ཤེ་བ་མ་ལོ་གོ་མེ་གྱོ་ཤེ་ན་ཙ་ལ། སེམས་པ་ཆུང་དྲགས། ཨོ་ཁེ། བསྟན་འཛིན་ད་ཁ་ལག་ཟ་ཤོག་དེ་གོ་ང་ཚོ། པད་མ། པད་མ་ལ་སི། པད་མ་ལ་ཡུ་ཨེ། ག་ག་གི་དེ་ཞོགས་ཀྱི་བྷྲེག་ཕ་སི་ཊི་ཟོ་ཤོག་ར་བ། འདི་པར་ལ་ང་དེ་བ་རྐང་མ་ག་དེ་ཡིན་པ། དེ་ཚོ་ག་ཅི། ཁོ་བྷྲེ་ཌི་དེ་ཁོ་ཤི་ཕེ་ཁིན་ཤི་ཨ་མ་ཨ་མ་དེ་ཆུ། ད་ཁ་ལག་ཟ་ཡིན་ར་ང་ཚོ། What's that? ར་ཁྱེད་ལ་ངོ་ན་གོ། Breakfast, breakfast, short breakfast ཞིག་ཟ་ཡིན་མགྱོགས་པོ་མགྱོགས་པོ་ཡོད། དེ་ཟ་ཡ་ལས་ཀ་མང་པོ་ར། Daddy, དེ་སྒོ་ང་ལ་དེ་བྱ། སྒོ་ང། Bangin, aubergine, ཡ་ཨ་ནི་ཡ་avocado, avocado and bread, ཡ། and coffee. ཡ། And Daddy, this what? འདི་མ་མི་རེད། དེ་འདི་སུ་རེད་འདི། དེ་བསྟན་ས་རེད་དོ། བསྟན་འཛིན་ལ་བཞག Daddy, bread, འདི་ཌེ་ཌི་ལ། egg. ཌེ་ཌི་ལྟ་བུ་མང་པོ་རེད་ད་རེད་ལ་ད། ཨོ་ཁེ། ཨ་ནི་ཁ་ལིང་ངམ་ནང་གོ་གའི་སི། What? With what? འདི་ཟ་ན་ཟ་འདི་ཡ་ཞིམ་པོ། བསྟན་འཛིན་ཤོག་ཟ་ཤོག་ཤོག་ཡ། ག་ཤ་ཨེ་ག་ཤ། ཨོ་དེ་ནི་གང་མ་རེད་དེ་ནི་ཞིག་ལ་ཟ། ངེད་ཚང་ལས་ཟ་ཨོ་དེ་ནི་གང་ལ། I ask you. ཁྱེད་ལ་བྱམས་པོ་བྱེད་ར། ང་སེམས་པ་སྐྱོ་འགྲོ་བསམ་གི་ཟེར་ལམ་སང་ང་བྱེད་ར་ལིག་ཡོད། So guys, ང་ཚོ་མཉམ་དུ་བྷྲེག་ཕ་སི་ཊི་ཟ། ཡ། ཨ་ནི་ང་ཚོ་ད་ལྟ་དེ་ལ་སེ་ཊིང་ག་ག་སེ་ཊིང་འདྲ་མང་པོ་འབྲི་དགོས་རེད། འདི་ཕྱིན་ནས་ང་ཡི་ཅ་ལག་འདི་ཚང་མ་ཡར་བླུག་དགོས་ཡོད། འདི་ཕྱིན་ བྷི་རེག་ཕ་སི་མགྱོགས་པོ་མགྱོགས་པོ་གཅིག་བཟོས་ཤེས་པ། ཉིན་གུང་ཁ་ལག་ཕ་ག་ལ་ད་ལྟ་བཙུགས་ཤེས་ཡོད་ར་ཐབ་ལ་ར་ར་ར། ཡ་ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཟ་བ་ལ་ང་ཚོ་ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཉིན་གུང་ཡག་པོ་ཟ་ཡ་ད། ཡ། ཡ་མ་འདུག་གོ། ཝའོ། ག་རེ་ཟ་ཟ་ག་རེ། ང་དེ་ཌ་བལ་ནེམ་པ། གར་པོ་ཡོད་ད། ཁོ་ལ་ཡོང་མ་ལུས། Daddy. Don't get daddy out. དེ་དེ་ས་ཆ་མི་འདུག Out, get daddy. And then mommy. ཡ་དེ་ནི་ས་ཡ། And for that. ས་ལ། ཝེ་ཝེ་ཝེ། ཤ་མ། གོ་ན་གོ་ན་གོ་ན། ཧོ་ཙེ། ཁྱེད་རང་ཌོ་མི་ནིག་ཅིག་འདུག་ལ་ཡོད་ས་ཡ། ཟ་ཡ་མང་དྲགས་ནི། ཟ་ཡ་མང་ན་ག་ནས་ཧ་གོ། ཨ་བོ་ཀ་ཌོ་ཡ་ལུ་ཀ་བྱེད་འདུག་གེ། ངས་གཏུམ་མི་ཧོམ་ཡ། ཟ་ཁ་པོ་ད་ཅི། མ་མ་ས་ཤི་ཨེ་འདྲ་བྱེད་དེ་མ་མི་ད་འདི་ལུག་ཨེ་འདྲ། And egg ཨེ་འདྲ། གཅིག་ཚང་མི་འདུག་སི་པེ་ཚང་མི་འདུག What? ཨེ་འདྲ་ཨེ་འདྲ་ཨེ་འདྲ་ཨེ་འདྲ། What? ཨེ་འདྲ། གོ་གི་ར། And for that, that going up. ཟ་ཟ། མ་ན་སོ་ག་མ་ན། མ་སེ་ཕ་ཚོ་ལོས། Clean. མ་ན་སེ་ཟ་ཡི་ལེ་དོ་མ་ན། མ་ན། དེ་སུ་མི་འདྲ་མ་འདྲ་མ་ཟེར། ཞིམ་པོ་རེད་འདུག་ཟ་ཟ་ར། ཞིམ་པོ་འདུག་ཞིམ་པོ་འདུག་ཡ། ང་དང་པོ་ཟ་ཡིན། ངས་དེ་དེ་ན་ཞིམ་པོ་རེད་འདུག་པ་རོལ་this English ད་གི་འདི་ཡོད། Ich Jojo. ར་རི་ཡོད་དྲང་པོ་སྤྲད་པ། And Daddy. ཡང་རྗེས་ལ་ཡང་ཡང་ལང་ཚ་ཞིམ་པོ་འདུག Daddy. Ich Jojo. ཡ། ད་ཟ་ཤི་ཨ་མ་ཙི་རི་ཟ་ཤི། ཡ། And for Daddy for. འོ་འདི་ཟ། ཨ་ཡ། ད་ངོ་ག་ག་ཆུ་ཚོད་ཨ་ཙི་ཉ་རེ་གོ་ད། ཇོ་བོ་རང་ཆུ་ཉ་དང་བཞི་བ། བཞི་བ་ལ། གཉིས་པ་གསུམ་པ་འདུག་ཡ། གསུམ་པ་གསུམ་པ། གཉིས་པ་མ་རེད་གསུམ་པ། གསུམ་པ་པ་ཨ་རོ་རེད། དེ་པེ། དེ་པེ། སུ་པེ། སྐད་ཆ་བཤད། སྙིང་གཏམ་བཤད་རེ་རྩོད་བཞིན་བསྡད་པ། ཞོགས་པའི་ཞོགས་ཉལ་ཏ་རིག་ལ་ཡིན། ང་ཚོ་མ་སོང་མ་སོང་སོང་། ལང་ལང་ལང་པ་ཡིན། མ་ཚ་འདི་ཨེ་འདི་ཤ་ཤ་ཡིན་པ་ཁ་ཁ་ལུང་ཁ་འདི་བཟང་ལེ་རིང་ཅན། ཞུ་འདུག་ད་ཨ། Hi, Keke family. དེ་ཚོ་ཁྱོད་ཚོས་ར་མ་ཅི། འདི་ག་རེ་ཀེག་རེད། པན་ཀེག་འདྲ་རེད། ཡག་པོ་འདུག་ཡག་པོ་འདུག་ཨོ་རིང་པོ་འདུག་འདི་ཡ། Ich da. ཡ། འདི་དེ་ཤ་ད་ཅི་མི། I like for rabbit. Rabbit is better. ད་ཅི་ཟེར་ད་ཧལ་ཏི་རེད་མ། And for mommy. ཁོ་རང་གོ་རེ་ཟ་མི་འདུག་ཁོང་ག་ཤ་གོ་འདྲ་པོ་ཟེར་ད། It's much. ང་ཚོ་ས་ལ་བསྡད་ནས་ཁ་ལག་ཟ་བསྡད་ཡོད། བེའུ་དང་། ཞིམ་པོ་དང་མ། ཟ་མོ། རྐང་པ་ཡག་པོ་བྱིན་ཏེ་ཨ་ཕ་ཨ་མ་ག་འདྲ་བསྡད་ས། It's Papa. རྐང་པ་ད་ད་ཨ་ཕ་ཨ་མ་རྐང་པ་ག་འདྲ་བསྡད། པོ་རོ་དེ་ཀ་ཀ་ལོག་ཅི། སྙིང་རྗེ་བེས་ཀྱེ། Ich da in it. In this side. Okay, okay. Yeah. ཞིམ་པོ་ད། སྙིང་རྗེ་པོ་རེད་ཞོ་བྷི་རེ་ཌི་དགོས་འདུག་ཁོ་བྷི་རེ་ཌི་དགའ་ཆེ། ད་ཁོ་ཐུག་པ་སྤྲད་ར། བྷི་རེ་ཌི་དགོས་ནི་བས་མཉམ་དུ་ལ། ངས་བྷི་རེ་ཌི་སྤྲད་ཡིན་པ། ཟ། གཅིག་ཟ་བྷི་རེ་ཌི་ཡར་དེ་ལེ་ལེ་འདུག་བསྟན་འཛིན། བྷི་རེ་ཌི་ཞིམ་པོ་དེ་བྷི་རེ་ཌི། ཁ་ལག་ཞིམ་པོ་དེ། And for that, ཁ་ལག་ཧ་ཟ་ཡོད་ལ་ད་ཕ་ཤ་ལ་ཟ། ཧ་གོ་ཟ། ཀེམ་ར་ཕ་བཙུགས་ལ་ཟ་ཟ། ཁ་ལག་ཞིམ་པོ་དེ་ལ་ད་དེ་ལ་ད། Hello. ཡ། ཁ་ལག་ཞིམ་པོ་འདུག་ལབ། ཁ་ལག་ཞིམ་པོ་འདུག་ང་ཁ་ལག་ཟ་གི་ཡོད་ལབ། ང་ཨོ་ཁེ། ཁོ་ཁོ་རང་ཁོ་རང་ལྟ་དགོས་འདུག་ད་ཡ། ད་ཟ་ཟ་རྩེད་མོ་མ་རྩེ་མ་རྩེད་མོ་གང་ལ། སྙིང་རྗེ་ལ་འདི་སྤུ་གུ་འདི་སྙིང་རྗེ་ལ་མ་སུ་རེད། ཨ་ཕ་མ་སུ་རེད། ཨ་ཕ་མིང་ག་རེད། ཁོ་ཁ་ཤི་ངོ་མ་འདི་བྱས་ན་ཧ་ག་འདུག་ད་མ་མ་མིང་ཤེམ་ཤེམ་ལབ་གི་རེད། མ་མི་མིང་ག་རེད། མ་མི་མིང་ག་རེད། པད་མ། པད་མ། ཨ་ཕ་མིང་། ཌེ་ཌི་མིང་ག་རེད། ཡ་ཁོ་ཌེ་ཌི་མིང་ཤེས་མི་འདུག་ཡ། ཌེ་ཌི་མིང་མི་འདུག་ཌེ་ཌི་མིང་ཡོད་ན། Rahman. Rahman. What? Rahman. ཡོ་ཧ་ནས་རེད། ཡོ་ཧ་ནས་ཌེ་ཌི། ཇ་དེ་བཏུང་། ཇ་དེ་བཏུང་། ཡ་ཇ་དེ་བཏུང་། ཨ་ནི་ང་དེ་རེད། ཁོ་བྷེ་རེག་ཕ་སི་ཊི་རིམ་ད་ཅིག་ཤིང་ཅེ། ཌེ་ཌི་དེ་གྲོགས་ཁྲིད་ཟེར་ཁ་ལ་དེ་ཟ་ཚ། དེ་སང་ཨ་ནི་རྫོགས་རྒྱུ་རེད། ཨོ་ཀེ། མ་མི་མིང་ག་རེད། པད་མ། ཌེ་ཌི་མིང་ག་རེད། མར་ཤི་མེ་ལོ། མར་ཤི་མེ་ལོ་ལ། ཝ་མར་ཤི་མེ་ལོ། ཌེ་ཌི་མིང་ཀྲོམ་རེད། ཀྲོམ་ཀྲོམ། ཀྲོམ་ར། མར་ཤི་མེ་ལོ། ཚེ་དབང་ལབ་མ་རེད། ཡ་ཁོ་ཌེ་ཌི་མིང་ཤེས་ངོ་མ་ཁོ། ལོ་ག་ཚོད་རེད་ཁྱོད། ལོ་ག་ཚོད་རེད་ལོ། ལོ། ལོ་ག་ཚོད་རེད། ཤེས་ངོ་མ་ཁོ། བཞི། དེ་རེད། གསུམ་ལབ་གསུམ་དེ་རེད་ལེ། ད་རེས་གཅིག་ཟ་གིན་ལ། ལག་པ་ལག་པ་སྙིང་རྗེ་ལེ་ལག་པ་ཨེ། ཡ་ཨོ་ཁེ། ཡ་ཡ། ཨ་ཅེ་ཚེ་རིང་། སྙིང་རྗེ་ལ་ལག་པ་འཛུ། ཤུ་གུ་ཤུ་གུ་ཤུ་གུ་ལག་པ་ཤུ་གུ། ལག་པ་ཤུ་གུ་བཅུག་མ་རེད། Good job, mommy. ཧིབ་ཧོབ་དེ་ད་པ་རེ་ཉན་འདི་རེད། ཧིབ་ཧོབ་རེད་ཧིབ་ཧོབ། གོ་ཐུ་ཡ་ཐི་ཡ་ག་དྲན་གོ། མ་རེད་ཨེ་ཅེ་མ་རེད། དེ་ད་པ་རེ་དེ། ང་ཚོ་ཡ་ཨོན་ལའིན་ལ་ཡ་ཅ་ལག་ཅིག་མངགས་ཡིན་ཡ་དེ། ཊི་ཝི་ཊི་ཝི་གང་ལ་ཡ་ག་རེ་དེ། དེ་མངགས་ཡིན་ཡ། ད་དེ་ག་རེ་རེད་ད་ལྟ་ག་ག་ཡ་ད་ལྟ་རང་ཨོ་པན་ཅིས་ག་ག་ཡ། ད་དེ་གང་ལ་ག་རེ་ཇི་ཏོ་པ་རེ་ཕ་ག་ཇི་ཏོ་པ་རེ། ག་ཅི་ཡ་མ་ཇི་ཏོ། རོགས་པ་བྱས་ཡིན་པས། ད་འདི་ག་རེ་རེད། འདི་དེ་ལ་ག་རེ་རེད་ད། ཕའི་ནལ་ལི་འདི་ཚོ་ཚར་སོང་ཡ། ཀ་བར་ད་འདི་ཚོ་ཚང་མ་ཚར་སོང་ཡ། ད་གློག་སྒར་རྒྱུ་གློག་དང་ང་ག་རེ་ཡ་ཨ་ནི། དེ་ག་ག་ཊི་ཝི་ད་ཊི་ཝི་ག་རེ་རེད་ཚེ་རྒྱ་ནི་ལྕགས་འདི་གར། གང་ལ་ག་རེ་རེད་ཅེས་ལྟ་གི་ནས་ག་ཆེ་ག་ལ། ག་ག་ད་གང་ལ་ཊི་ཝི་ག་རེ་འདི་ག་རེ་བྱེད་འདི་ར་ད་ཁོ་ད་ཁོ་ད་ཌིས་ཊརབ་བྱེད་འདི་ད་ག་ཅེ། མ་བབ་མ་བབ་རེད་རེད་མ་བབ། སུ་འདྲ་ཡོད་དེ་ནས་རང་གི་དེ། ག་ག་སའི་འདྲ་མཐོན་པོ་ག་རེ་མ་རེད་བས་མ། ཏུ་རི་བཏང་ས། ཤེམ་ཤེམ་རེད། ཡ། ག་ག་ཏུ་བཏང་བས། འགྲིག་ཤེས་ད། ག་ས་ག་ས། ཡ། ཡག་པོ་འདུག་ཅག་གོ་གོ་འོ་ཡག་པོ་འདུག་ནའིས། ད་ང་ཚོ་ཡ། ག་ལ་གང་འཚམ་ཅིག་ཚར་སྟེ། ང་ཅ་ལག་བསྒྲིགས་བསྡད་ཡོད་པ་ཡིན་ན། དེ། ག་ལ་གང་འཚམ་ཅིག་ཚར་སོང་། ཨ་ནི་ད་དེང་སང་དེ་ལྟད་མོ་ལྟ་བསྡད་ཤག་ག་ག་ཡ་ཐང་ཆེན་སྙིང་རྗེ་ནེབ་ཅིག་ག་འགྲོ། ཁོ་དགོང་དག་ལས་ཀ་ཡོད་རེད་ཡང་ཡོད། ཨ་ནི་ཡོང་དེ་ཕྱིན་ནས། ཐང་ཆེན་ཉལ་ག་འགྲོ་སོང་དེ་མོ་ངེད་ཁོ། ཨ་ཡི་ཉལ་དེ་ཧ་ཅི་དུ་སྐྱེ། འགྲོ་གོ། ཉན་པས། Good night. Love you. ཨ་ནི་ཡང་ངེད་ཀྱི་དེང་སང་ང་ཅིག་རུམ་སེ་ཊིང་བཟོས་ཡིན་པ་དེ། ད་འོ་ས་ད་ཀམ་པི་ལིཊ་ཚར་མ་སྟེ་ཟིང་ག་ཟིང་ག་འདི་མ་ཚང་མ་སེ་ཊིང་བྱེད་རྒྱུ་ཡིན་ད་ཡ། སུ་ཅན་ད་འོ་ན། ད་ད་ཆུ་ཚོད་5་དང་ཕྱེད་ཀ། 5་དང་ཕྱེད་ཀ་ཟིན་པའི་ཤག་ག་ག་ད་ལས་ཀ་འགྲོ་ཚུལ་ཤེས་ཕྱེད་ཀ་ནས་ལས་ཀ་འགྲོ་རེད། ད་ང་ད་ལྟ་ཡི་ནང་ལ་གཙང་མ་འགྲོ་བཟོས་བསྡད་ཡོད། ཨ་ནི་ངས་དེང་སང་ང་ཅིག་རུམ་ཚང་མ་ད་གཙང་མ་བཟོས་ཚར་ཡིན་ད་ལོ། འདི། ཨ་བུ་དེང་སང་མགོ་ལ་ག་རེ་འབའ། ནས་ནས་ཡ་ཆེ་ར། དེ། ཁ་ཚིག་ནི་ཉལ་ཁྲི་འདི་དེ་ཟུར་ལ་ཡོད་ཨ། འདི་ཕྱིན་མ་ཡོད་རིང་པོ་ཡོད་ཨ། འདི་གདན་ཅིག་སྟེང་དང་འོ་འདི་འགྲོ་ཡོད་རེད། འདི་དེ་ཚུར་སྤོས་ཡིན་པ། འདི། ཁོ་ག་ཅིག་དགོང་དག་དེབ་ཀློག་ཡ་དེབ་ཚང་མ་དེ་ལ་བཞག་ཡིན། ཁ་ཚིག་ནི་དེ་ལ་འདི་ཡོད་རེད། སྨན་དང་འདི་ཡོད་རེད་ཡོ། ད་དེབ་དེ་ཚང་མ་བཞག་སྨན་ཚང་མ་ཕར་སྐྱེལ་ཡིན་པ། གུ་རུ་སྐུ་དེ། གུ་རུ་སྐུ་མ་གཏོགས་གུ་རུ་སྐུ་པར་དེ་དེ་ཚུར་སྤོས་ཡིན་པ། ཁ་ཚིག་དེ་ལ་ཡོད་རེད། ནི་ཚུར་དེ་ལ་བོད་རྒྱལ་དར་ཞིག་ག་ཡིན། ག་ཅི་ལབ་ན། དེང་སང་འདི་ཁ་ཐུག་པར་མཐོང་གི་ར། So that's good for him. འདི་ད་ཧ་གོ་ཡ་ཕྲེམ་དེ། འདི་བྱས། དེ་ལ་གདན་ཅིག་བཏིང་། དེ་ལ་གདན་དེ་དེ་ཉལ་ཁྲི་དེ་ཚུར་སྤོས་ར། དེ་སྟོང་པ་རུ་ཆགས་དེ་དེ་ལ་གདན་ཅིག་བཙུགས་ཤག་ཡ། འདི་ཁོ་བ་ཅིག་དུག་ལོག་བླུགས་ས་རེད། ཡ། ཡ་གའི་སི་ད་ང་ད་ལྟ་རང་ག་རྐང་པ་ལག་པ་ཚང་མ་བཀྲུས། ད་དེ་རིང་གི་ལས་ཀ་ཚར་སོང་། ཨ་ནི་ཕི་རེ་ཤི་གདོང་པ་བཀྲུས། ཏིས་མེག་ཨབ་འདྲ་བོ་བྱས་ཕྱིན་པ། རྫུན་མ་རྫུན་མ་རིལ་ཅིག་བཟོས་འོ་བསམ་ས། སྐྲ་བཟོས་ཕྱིན་པ། ཨ་ནི་ཕི་རེ་ཤི་ཆགས་སོང་། ད་आज का दिन खत्म हो गया। तो कल फिर སང་ཉིན་ཡང་རང་ཅག་ལས་ཀ་འགོ་བཙུགས་རེད། ནང་གཙང་མ་བཟོས་ད་ཡ། ཨ་ནི་འདི་བཞིན་དེ་རིང་ག་ཅིག་ད་ཚར་སོང་། ཨ་ནི། ཡ། ཚང་མ་ལོ། ད་དེ་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་རྗེས་ལ་མཇལ་གི་མཇལ་གི་བྱེད་གོ། ཚང་མ་ལོ་ལྕགས་པོ་གནང་གོ། ཨ་ནི་please like, share, subscribe བྱེད་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེ་རིང་གཙང་མ་དཔེ་ཡག་པོ་ཚར་སོང་ར། ད་སང་ཉིན་ག་བྱེད་ལབ་ན། མ་གཞི་ཁྱེད་ཚོ་བི་ལོག་ལ་ཐོན་གི་མཐོང་གི་མཐོང་གི་བྱེད་ཀྱི་རེད་ལ། ཨ་ནི་ཡ། ཚང་མ་ལོ་བའི་ཚེ་རིང་། སང་ཉིན་བརྙན་ཐུང་མཇལ་ཡོང་། ཚེ་རིང་། ཚེ་རིང་། ཚེ་རིང་ལ་ད་མ་ཚེ་རིང་ག་ཚེ་རིང་། ཡ་མ་རེད། དེ་བསམ་པའི་གདོང་པ་སྤྲོད་ཚང་མ་བྱེད། So bye guys. See you in tomorrow vlog. Bye guys.